ཨ་རིའི་གཞུང་ནས་USAID་བརྒྱུད་བོད་མིའི་སྒྲིག་འཛུགས་ལ་ལོ་ལྔའི་རིང་གི་ལས་གཞི་ཆེད་དུ་ཨ་སྒོར་ས་ཡ་23་གནང་རྒྱུའི་ཞལ་བཞེས་གནང་འདུག་དེ་ཡང་དེ་རིང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རོགས་དངུལ་དེའི་ཐོག་ནས་ལས་གཞི་གང་དང་གང་སྤེལ་རྒྱུ་ཡིན་སྐོར་ངོ་སྤྲོད་གནང་བའི་སྐབས་སུ། གཙོ་བོ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མིའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་ཐབས་དང་། གཞིས་ཆགས་སྲ་བརྟན་ཡོང་ཐབས་སོགས་ལ་དམིགས་ཏེ། དོན་ཚན་བརྒྱད་ཀྱི་འོག་ནས་ལས་གཞི་འདྲ་མིན་སྤེལ་རྒྱུ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་ཡོད་པ་རེད། ད་རེས་གཙོ་བོ་ཆེ་ཤོས་འདི་ཞུ་ཡ་ཡིན། ཨ་རི་གཞུང་ནས་USAID་བརྒྱུད་བྱས། ཌོ་ལར་ས་ཡ་23་ལོ་ལྔ་རིང་ལ་གནང་ཡ་གི་ཨ་ནི་ད་ཞལ་བཞེས་ཐོབ་མ་ཟད་ང་ཚོ་ཡིག་ཐོག་ནས་དེ་འབྱོར་སོང་། ལས་གཞི་འདི་ལོ་ལྔ་རིང་ལ་ཡིན་དུས་སྐབས་ལ་འགོ་ཚུགས་ཡ་འདི་ད་ཕྱི་ཟླ་10་པའི་ནས་འགོ་ཚུགས་ཡ་རེད། ད་དེ་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད། ད་ང་ཚོ་འདི་སྒང་ལ་འབད་བརྩོན་བྱས་བྱས་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། གཙོ་ཆེ་ཤོས་ཨ་རི་གཞུང་གི་དངུལ་རྩིས་ནས་ཐོན་ཚར་བ་རེད། དེ་ནས་མཐའ་མ་དེ་ལ་ཁོ་རང་ཚོ་དེ་རྡ་རམ་ས་ལ་ལ་ཕེབས་པ་རེད། རྟོག་ཞིབ་མང་པོ་ཞིག་གནང་བྱས། ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་ལས་འཆར་འདི་གའི་ཕུལ་བ་ཐམས་ཅད་ཡག་པོ་ཞེ་དྲག་འདུག་འདི་གའི་སྒང་ལ་ད་མང་ཆེ་བ་ཞལ་བཞེས་གནང་བྱས། ཨ་ནི་ང་ཚོ་ལག་བསྟར་བྱེད་འགོ་ཚུགས་ཡ་རེད། འདི་ནང་ལ་གཙོ་ཆེ་ཤོས་འདི་ད་ང་ཚོའི་ལྷོ་ཨེ་ཤ་ཡ་ཟེར་ཡོད་འདི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་ཆེད་དུ་རེད། དེ་གའི་གི་འཚོ་བ་སྐྱེལ་སྟངས་ཟེར་ནའི་རེད། གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་གཅིག་རེད། གཉིས་པ་འདི་ད་ང་ཚོའི་བོད་མི་སྤྱི་ཡོངས། དམིགས་བསལ་བོད་མི་སྒྲིག་འཛུགས་དང་རྩ་དོན་གྱི་ད་ནུས་སྟོབས་སྤེལ་ཡ། Human Resources Development། འདི་སྒང་ལ་ཆགས་བསྡད་ཡོད་རེད། འདི་གཉིས་སྒང་ལ་གཙོ་བོ་བྱས། དེ་དང་འབྲེལ་བའི་ཨ་ནི་ལས་འཆར་ཁག་ད་ད་ལྟ་རིག་གཞུང་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་སྤེལ་ཡ་འདི་གའི་འདི་ནང་ལ་ཅིག་ཚུད་བསྡད་ཡོད་རེད། གཙོ་ཆེ་ཤོས་དོན་ཚན་བརྒྱད་ཅིག་ཡོད་རེད། ཨ་ནི་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་ནས་དང་པོ་འདི་ལ་ད་འཚོ་བ་སྐྱེལ་ཡ་ཟེར་ནའི་རེད། ང་ཚོའི་གཞིས་ཆགས་སྲ་བརྟན་ཡོང་ཡ་འདི་ནང་ལ་ཨ་ནི་གཞིས་ཆགས་རང་ཡར་རྒྱས་བཏང་བ་ལས་སྔོན་མ་ཡིན་པ་ཡིན་ན་ང་ཚོའི་ལས་གཞི་ཁག་འགྲོ་གོ་འཕྲོད་བསྟེན་བྱས་ཤེས་ཡོན་བྱས། ད་ལན་འདི་ལ་མ་འདྲ་ཞིག་ག་རེ་ཡོད་ཟེར་ན། གཞིས་ཆགས་གཅིག་རང་ནང་ལ་ད་ཤེས་ཡོན་རེད། དཔལ་འབྱོར་རེད། སྤྱི་ཚོགས་རེད། རིག་གཞུང་རེད། ཨ་ནི་ཆ་ཚང་ཐོག་ནས་ལས་གཞིས་ཆགས་འདི་ལ་ལོ་ལྔ་རིང་ལ་འཆར་གཞི་བཏིང་བྱས། ཨ་ནི་འདི་གས་བྱས་པ་ཡིན་ན་གཞིས་ཆགས་ད་ལྟའི་གནས་བབ་ནས་ཨ་ནི་ལོ་ལྔ་ནང་ཡར་རྒྱས་འགྲོ་ཡ་རེད་བྱས་བྱས། ད་འདི་ལ་ཕྱོགས་གཅིག་ནས་ང་ཚོ་Integrated Development Project་ཟེར་གོ་རེད། ཡང་གཅིག་ནས་ཡང་Community Participatory Project་ཟེར་གོ་རེད། འདི་འདྲས་ཅིག་ད་ང་ཚོ་མ་འདྲ་བྱས། འདི་ནས་གཉིས་པ་འདི་ད་ང་ཚོའི་དངུལ་ཁང་ལྟ་བུ་བྱས་བྱས་ང་ཚོའི་ལས་བྱ་འདི་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་དངུལ་ཁང་ནང་བཞིན་ཡོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཤེས་ཡོན་རེད། ཨ་ནི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ཡང་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཡང་རེད། ད་ག་ནང་བཞིན་ས་ཞིང་བཏབ་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ་དཔལ་འབྱོར་ཐོག་ནས་བུ་གཡར་དང་ལྡན་པའི་ཨ་ནི་ཚོང་དང་ལྡན་པའི་གི་འདི་འདྲའི་ལས་འཆར་ཁག་ལ་ང་ཚོས་ཡར་རྒྱས་བཏང་ཡ་ཆེད་དུ་ལས་གཞི་སྤེལ་བསྡད་ཡོད་རེད། ད་འདི་ལ་ཡིན་པ་ཡིན་ནའི་ཡང་ང་ཚོའི་གི་དང་པོ་རྟོག་ཞིབ་བྱས་ཏེ་ད་ཁོང་ཚོ་assessment་ཟེར་གི་འདུག་བ། འདི་ཕལ་ཆེར་ད་2016་17་ཆགས་ཡོང་གི་རེད། 2017་ནས་18་བར་ལ་ལས་གཞི་ཁྲ་ལ་ཆེན་པོའི་འགོ་ཚུགས་ཡ་བྱས། ང་ཚོའི་མཐའ་མ་དམིགས་ཡུལ་འདི་ད་དངུལ་ཁང་ལྟ་བུ་ཅིག་ད་རྒྱ་གར་གཞུང་ནས་དེ་འདྲའི་ཅིག་ང་ཚོ་ལ་ཆོག་མཆན་2019་ལ་རག་ཡ་རྩིས་རྒྱག་གོ། དེ་འདྲ་རག་པ་ཡིན་པ་ཡིན་ན་ད་ལྟ་ང་ཚོས་ལས་གཞི་དེ་སྤེལ་གི་སྤེལ་གི་ཕྱིན། མཇུག་མ་དངུལ་ཁང་ལ་ཅིག་བསྒྱུར་ཐུབ་ན་བསམ་པའི་གི་བང་ཞིག་སྒྲིག་འགྲོ་བསྡད་ཀྱི་ཡོད། འདི་མི་འདོད་ཁང་ལ་ནི་ད་ངས་ཞིབ་ཕྲ་ཞུ་མ་དགོས་བྱས། འཆར་གཞི་འདི་འདྲའི་ཅིག་དངུལ་དེ་ཚོ་ཐོག་མ་དེ་ལ་ཨ་ནི་ཨ་རི་གཞུང་ཐོག་ནས་ཨ་ནི་རོགས་དངུལ་ཕོན་ཆེན་པོ་དེ་འདྲའི་དེ་ལོ་ལྔ་གཞི་བཞག་པའི་ཐོག་གནང་བ་དེ་ལ། བཀའ་ཤག་ཚབ་བྱས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་དང་འབྲེལ་བའི་ད་རོགས་ཚོགས་ཁག་མང་པོ་ཅིག་ནས་ད་ལྟ་བར་དུ་རོགས་དངུལ་གནང་བསྡད་ཡོད་རེད། ཁོ་རང་ཚོ་བཀའ་དྲིན་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་དཔལ་འབྱོར་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། གཉིས་པ་གལ་ཆེ་ཤོས་འདི། ད་ལན་ང་ཚོས་ད་2016་17་ནང་ལ་རྟོག་ཞིབ་བྱས་བྱས་assessment་བྱེད་པའི་སྐབས་ལ་མི་མང་ཆ་ཤས་ལེན་གལ་ཆེན་པོ་ཞེ་དྲག་རེད། ཚོང་པ་ཡིན་ནའི་ཆ་ཤས་ལེན་དགོས་ཀྱི་ཡོད་རེད། བུད་མེད་ཡིན་ནའི་རེད། རིག་གཞུང་སྒང་ཕྱག་ལས་གནང་མཁན་ཡོད་པ་ཡིན་ནའི་རེད། གཞིས་ཆགས་ཁག་མི་སྣ་ཆ་ཤས་ལེན་བྱས་ལས་འཆར་འདི་གའི་མར་བང་སྒྲིག་བྱས་རྟོག་ཞིབ་བྱེད་པའི་སྐབས་ལ་འདི་དགོས་ཀྱི་ཡོད་དང་མེད་བྱས་བྱས་ཁོ་རང་ཚོ་ བཀའ་འདྲི་མང་པོ་གནང་གི་རེད། དེ་ཚོ་གཞི་རྩའི་ད་ང་ཚོ་ལས་ཁུངས་ཁག་བརྒྱུད་ནས་སླེབས་ཀྱི་རེད། དེ་སླེབས་པའི་སྐབས་ལ་ཆ་ཤས་ལེན་ཡ་མང་ག་ཚོད་ལེན་ཐུབ་པ་ཡིན་པ་ཡིན་ནའི་ཡང་མཐའ་མ་རྟོག་ཞིབ་བྱས་པའི་ཐོག་ནས་ལས་འཆར་འདི་གས་འདི་ཨ་ནི་དགོས་ངེས་ཤིན་པ་རེད་ཤག་བྱས་པ་ཡིན་པ་ཡིན་ན་གཏན་འཁེལ་འགྲོ་གི་རེད། འདི་སོང་ཙང་ཡང་ཆ་ཤས་ལེན་དུས་སྒང་ལ་མ་ལེན་རྗེས་སུ་ད་ང་ཚོ་ལ་ཅིག་རོགས་དངུལ་ཕོན་ཆེན་པོ་ཡོད་རེད་ཟེར་དུས་ང་ཚོ་རག་ཡ་མི་འདུག་ཞེས་ཅེས་གསུངས་པ་ཡིན་པ་ཡིན་ན། ཨ་ནི་མ་རག་དགོས་དོན་གཙོ་བོ་འདི་ཁོ་རང་ཚོ་རྟོག་ཞིབ་བྱས་པའི་སྐབས་ལ་ཆ་ཤས་མ་ལེན་པ་ཡིན་ན་ཨ་ནི་འདི་དགོས་ཀྱི་མེད་པ་ནང་ཚུད་འགྲོ་གི་རེད། འདི་སོང་ཙང་ཨ་ནི་ས་གནས་ས་ཐོག་ནས་ཚང་མས་ཆ་ཤས་ལེན་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཅིག་འདི་ཞུ་ཡ་ཡིན། དེ་ནས་ད་ང་ཚོ་ལོ་2017གྱི་ད་སྔོན་རྩིས་ནས་ཨ་ནི་དེ་ཁོ་ལག་བསྟར་བྱས་ཅིག་འགོ་བཙུགས་དགོས། ལས་གཞི་འགའ་ཤས་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པར་གཙོ་ཆེ་ཤོས་བོད་མིའི་སྒྲིག་འཛུགས་ནང་འགོ་ཁྲིད་ཀྱི་ནུས་པ་ཡོད་པ་བཟོ་དགོས་ཀྱི་འདུག་ལི་ཌར་ཤིབ། འདི་ལ་ཨ་ནི་ད་ལྟ་ང་ཚོ་OP Jindal University ད་རྒྱ་གར་ནང་ནས་སློབ་གྲྭ་ཡག་ཤོས་མཐུན་རྐྱེན་ཡག་ཤོས་གྲངས་ཤིག་བརྩི་དགོས་རེད། དེ་ལ་ང་ཚོ་ལས་བྱེད་ཁག་ལས་བྱེད་རྒན་པ་ཁག་ཅིག་བཏང་ཡ་འགོ་བཙུགས་ཚར་བ་རེད། ལས་བྱེད་15ནས་20ཞེས་བཏང་འགོ་བཙུགས་དགོས་པ་དེ་ལ་ཁོང་ཚོ་བདུན་ཕྲག་གཉིས་བདུན་ཕྲག་གསུམ་གྱི་ཨ་ནི་ཟབ་སྦྱོང་མཐིལ་གཅིག་གནང་བྱས་ད་འགོ་ཁྲིད་ཟེར་མཁན་ག་འདྲས་ཟེར་གྱི་རེད། འགན་ག་འདྲས་འཁྱེར་དགོས་རེད། ད་ནི་འཆར་སྣང་ག་འདྲས་དགོས་རེད། ད་ནང་བཞིན་ཁོ་བཀའ་མོལ་གནང་སྟངས་རེད། དགོངས་པ་བཞེས་སྟངས་དེ་གའི་ཚང་མའི་ཐོག་ནས་ང་ཚོའི་ལས་བྱེད་ཚོ་ལ་ཨ་ནི་སྦྱོང་བརྡར་སྤྲད་ཡ་འདི་ད་ཁོ་ཁག་གཉིས་འགྲུབ་རེད། ད་ཁག་གསུམ་པ་དེ་སྤྱི་ཟླ་11ནང་འགྲུབ་རེད། དེ་འདྲའི་བྱས་བྱས་སྤྱི་ཡོངས་ནས་དེ་དང་འབྲེལ་བྱས་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་ཚོགས་སྤྱི་ཡོངས་ལ་ང་ཚོའི་མི་གི་ནུས་པ་དེ་འཕེལ་ཡག་དོན་དག་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ནི་ཤེས་ཡོན་ཐོག་ནས་ཡིན་པས་ནི་སློབ་ཡོན་གནང་ཡག་དེ་ཡིན་པས་ནི་དེ་གས་ཡང་ཁོ་མང་རུ་བཏང་ཡག་དེ་གས་འགའ་ཤས་ཅིག་འགོ་ཚུགས་ཡོད་རེད་ཟེར་ནས་དེ་གས་མུ་མཐུད་ནས་ཨ་ནི་མང་རུ་མང་རུ་འགྲོ་དགོས། དེ་སོང་ཙང་ལོ་ལྔ་ལ་ཨ་ནི་ལས་གཞི་ཁག་མང་པོ་ཞེ་དྲག་ཡོང་གི་རེད། འདི་ཚང་མས་ཆ་ཤས་མང་གནང་རོགས་གནང་ཞེས་ཞུ་བ་གཙོ་བོ་དེ་ཡིན། ཐུགས་རྗེ་ཆེ། ལས་གཞི་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ས་གནས་འགོ་འཛིན་སོ་སོའི་བརྒྱུད་སྤེལ་རྒྱུ་རེད་འདུག་པས། དེ་དོན་ས་གནས་ས་ཐོག་ནས་ཐོག་མའི་རྟོག་ཞིབ་སྐབས་སུ་ཆ་ཤས་ཡག་པོ་བླང་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ལོ་ལྟར་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། དེ་ཉིན་བཀའ་ཤག་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཀྱིས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མེས་པོ་དམ་པ་གྷན་དྷི་མཆོག་གིས་འཚེ་བ་མེད་པའི་ལམ་ནས་རྩ་དོན་རྩོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བོད་ཀྱི་གནད་དོན་སེལ་ཐབས་སུ་འཚེ་བ་མེད་པའི་ལམ་ཐོག་ལ་མུ་མཐུད་བསྐྱོད་རྒྱུ་ཡིན་སྐོར་བསྐྱར་ནན་གྱིས་གསུངས་འདུག། གྷན་དྷི་ཇི་གི་འཁྲུངས་སྐར་ཉིན་མོ་དེ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཞོགས་ཀའི་མཛད་སྒོ་སྟབས་བདེ་ཞུས་བསྡད་ཡོད། གཙོ་ཆེ་ཤོས་ད་ང་ཚོ་རྒྱ་གར་གཞུང་མང་ཧ་ལས་པའི་བཀའ་དྲིན་ཆེན་པོ་ཞིག་རེད། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་མེས་པོ་དམ་པ་གྷན་དྷི་ཇི་གི་ལམ་སྟོན་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་ང་ཚོ་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ། ཨ་ནི་ང་ཚོའི་རྩ་དོན་འདི་ཡིན་པ་ཡིན་ནའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་མཆོག་སྐྱབས་མགོན་ལམ་སྟོན་གཞིར་བཟུང་ཨ་ནི་ལམ་ལྷོང་ཡོང་བ་བོད་ནང་གི་མངོན་འདོད་འགྲུབ་པ་ཤོག་ཞེས་རེ་འདུན་ཞུ། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚེ་བ་མེད་པའི་ཐབས་ལམ་ནི་རྩོད་པའི་གཞི་ཐམས་ཅད་སེལ་བའི་ལམ་དངོས་དེ་ཡིན་པ་དང་། དེ་ལྟར་བོད་མི་ཚོས་འཚེ་མེད་ཞི་བའི་ཐབས་ལམ་ནས་རྩ་དོན་རྩོད་དགོས་པའི་འབོད་སྐུལ་གནང་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྤྲོད་དགོས་པ་དང་། ལྷག་པར་བོད་ཀྱི་གནད་དོན་ཞི་བའི་ལམ་ནས་སེལ་ཐབས་ཐོག་ལ་འབད་བརྩོན་བྱེད་དགོས་ཅེས་གསུངས་འདུག། བོད་ནང་ལ་ཡོད་པའི་ད་ལྟའི་ཆ་ལ་ཅིག་འགྲོ་བ་མིའི་ཐོབ་ཐང་ད་ག་ནང་བཞིན་ཆབ་སྲིད་ཀྱི་རང་དབང་དམ་དྲག་ཡོད་བཞག་པ་འདི་མཚམས་འཇོག།